ཡ་སྐུ་ཞབས་ཤེས་རབ་རྒྱལ་མཚན། ཨོ་ཁ་སང་ང་གཉིས་སྐད་ཆ་བྱུང་བ་ནང་བཞིན། ད་ང་འདི་ཝེ་ཏི་ནམ་ཆུ་ཙི་ཅིག་ཡོང་བ་ཡིན། ང་སྤྱིར་བཏང་ཝེ་ཏི་ནམ་ལ་གང་ཟེར་ཕལ་ཆེར་ལོ་30་ཙམ་གྱི་སྔོན་ལ་འོང་མྱོང་། ཚར་གཉིས་ཙམ། ཆོས་ཀྱི་བྱ་བ་དེ་ཅིག་མ་རེད། ཀྲུ་རི་སི་བྱས་ནས་ཟེར་གི་རེད་པ། ད་ཀྲུ་རི་སི་གང་ཟེར་ལྟ་ཞིབ་ཌུ་པི་ལི་ཀེཊ་མ་སོང་ན། དེ་ནས་ཕལ་ཆེར་ཀྲུ་རི་སི་བྱས་ནས་ཚར་གཉིས་ཙམ་ཡོང་བ་རེད། ད་ཡིན་ན་ཁ་སང་ང་གཉིས་སྐད་ཆ་བཤད་པ་ནང་བཞིན། ང་རང་ཚོའི་བོད་བརྒྱུད་ནང་བསྟན་ཟེར་བ་རེད་པ། ད་དེ་ནས་དེའི་ནང་ནས་བོད་བརྒྱུད་ནང་བསྟན་གྱི་ད་ཨིན་ཇི་སྐད་ལ་མ་སོང་ན་སི་ཊེག་ཧོལ་ཌར་ཟེར་གི་རེད། ད་ག་རེ་ཟེར་གི་རེད། བསྟན་འཛིན་ཟེར་གི་རེད། ཏོག་ཙམ་ཅིག་བོད་བརྒྱུད་ནང་བསྟན་ལ་ཤ་ཞེན་ཡོད་ཟེར་གི་རེད། ག་རེ་ཟེར་གི་རེད། ད་བོད་བརྒྱུད་ནང་བསྟན་གྱི་ནང་བསྟན་ལ་ཡང་ཇུས་གཏོགས་ཟེར་གི་རེད། སེམས་ཁྲལ་ཟེར་གི་རེད། དེ་འདྲ་ཡོད་མཁན་གྱི་རིགས་དེ་ཚོ། ཐུགས་བསམ་ཡག་པོ་བཞེས་དགོས་ས་རེད། ད་སྔས་མ་ད་མ་ལེ་ཤི་ཡ་སིང་ག་པུར་དེ་ཚོ་ནང་སྐབས་གཅིག་ང་ཚོ་བོད་བརྒྱུད་ནང་བསྟན་ཁོང་ཚོ་ཞེ་དྲག་དགའ་པོ་བྱས། ད་སྤྱིར་བཏང་འགྲོ་བ་མིའི་ལུགས་སྲོལ་རེད་དོ། གཅིག་གསར་པ་ལ་དགའ་པོ་བྱས་ཡ་དེ། བོད་བརྒྱུད་ནང་བསྟན་དེ་གསར་པ་རེད་ཅེས་དེ་ཁོང་ཚོ་ཞེ་པོ་ཅིག་དགའ་པོ་བྱས་རེད། དེ་ནས་ཕྱིས་སུ་དེ་ང་རང་ཚོའི་བྱེད་སྟངས་ཟེར་བ་རེད་པ། ཕྱོགས་གཅིག་ནས་དེ་རྐྱེན་པས། མ་ལེ་ཤི་ཡ་སིང་ག་པུར་དེ་ཚོ་ལ་ད་ཅིག་ཕྱོགས་གཅིག་ཨ་སར་ཡལ་འགྲོ་གི་ཡོད་ཀྱི་རེད། ཡིན་ནའང་ཕྱོགས་གཅིག་ནས་ད་བཤད་རྒྱུ་རེད། གླེང་རྒྱུ་རེད། གཏམ་རྒྱུ་རེད། མང་པོ་ཅིག་ཆགས་རེད་པ། ད་དེ་ནས་ཐེ་ཝན་ལ་ད་ཕྱིས་སུ་བོད་བརྒྱུད་ནང་བསྟན་ལ་ཡ་དངོས་སུ་ཁོ་རང་ག་རེ་ཟེར་བ་རེད། ད་སྐྱོན་བརྗོད་བྱས་ཟེར་བ་རེད། ག་རེ་ཟེར་བ་རེད། དེ་ཅིག་མང་པོ་བྱུང་བ་རེད་པ། ད་དེ་བྱུང་དང་འབྱུང་བཞིན་པ་དེ་སྤྱིར་བཏང་མ་གཞི་ད་བོད་བརྒྱུད་ནང་བསྟན་གཙོ་ཆེར་སྔགས་ཡིན་ན་ཅིག་ཉམས་ལེན་བྱེད་ཀྱི་ཡོད་མདོག་མདོག་རེད་དུས། སྤྱིར་བཏང་སྔགས་ལ་ད་རྙོག་དྲ་འདྲ་པོ་དེ་སྔས་མ་ནས་ཡོད་རེད་པ། ད་ཕྱོགས་གཅིག་ནས་དེ་ནས་ཡིན་ན་ད་ལོ་200-300་སྔོན་ལ་རྙོག་དྲ་ཡོང་སྟངས་དང་། དེང་སང་སྤྱི་ཚོགས་དྲ་རྒྱ་ཟེར་གྱི་འདྲ་པོ་དང་། དེ་ཚོའི་སྐབས་སུ་རྙོག་དྲ་ཡོང་སྟངས་ཁོ་རང་རླབས་ཆེ་ཆུང་དང་རྦད་དེ་ཁག་རེད་པ། དེ་ཡིན་དུས་གང་ན་ད་ཅིག་སེམས་ཁྲལ་འདྲ་ཡོད་མཁན་འདྲ་ཡིན་ན་ཐུགས་ཁྲལ་གནང་དགོས་ཡ་ཅིག་རེད་ཤག་དྲན་གྱི་འདུག་དེའི་ནང་ནས་ཡུ་རོབ་ཕྱོགས་དང་དེ་ཚོ་འདྲ་གི་མི་འདུག་ད། ཡུ་རོབ་ཕྱོགས་ལ་ནང་ཆོས་དེ་གསར་པ་རེད་ཁོ། ང་ཚོ་བོད་བརྒྱུད་ནང་བསྟན་ཁོ་ག་རེ་བྱས་བྱས་འདྲ་ཟེར་བ་རེད་ད། ང་ཚོའི་ལུགས་སྲོལ་ནི་ཅི་ཡིན་ཟེར་ནས་ཕར་ལབ་དེ་ཆོག་རེད་ད། ཝེ་ཏི་ནམ་འདྲ་ཅིག་ན་ནང་ཆོས་དཔེ་རྙིང་པ་རེད་ད། ཕལ་ཆེར་བཤད་སྟངས་གཅིག་བྱེད་དུས་ག་ན་བོད་ལས་ཀྱང་ལོ་300་ཙམ་གྱི་སྔ་གི་འདུག་ནང་ཆོས་དེ། ཁོ་གསར་པ་ཅིག་རེད་མི་འདུག་འདི། དེ་ནས་ལོ་རྒྱུས་ཀྱི་སྟེང་ན་རྙིང་པ་རེད་འདུག་ལ། ཁོ་རང་སྟོབས་ཆེ་ཆུང་ཟེར་བ་རེད། རླབས་ཆེ་ཆུང་ཟེར་བ་རེད། རྦད་དེ་ཁག་ཁག་རེད་འདུག་བོད་བརྒྱུད་ནང་བསྟན་འདི་བྱས་ན། ད་ཡོངས་རྫོགས་རྩིས་བཞག་ན་ས་ཡ་6-7་ཙམ་ཡོད་ན་ཅི་ཤེས། ད་དེ་ཡོད་ཀྱི་མ་རེད། ས་ཡ་3་ཙམ་ཡོད་ཀྱི་རེད། ནང་པ་ངོ་མ། ས་ཡ་3་ཡང་ཨེ་ཡོད་མེད་ཡོད། དེ་ནས་ཕྱིས་སུ་ད་ཝེ་ཏི་ནམ། ད་ཝེ་ཏི་ནམ་རྐྱང་པ་རེད་མི་འདུག་གོ། ད་དེ་ཚོས་དེ་ནས་འདི་ཟིང་འཁྲུག་ད་ཟེར་བ་རེད་ད། དམག་འཁྲུག་འདྲ་བོ། གཙོ་ཆེ་བ་ནུབ་ཕྱོགས་པ་དེ་ཚོས་བཟོས་ཟེར་བ་ད། ཕུ་དཀྲུག་མདའ་དཀྲུག་དེ་གི་རྐྱེན་པས། དེ་ནས་ཉམས་རྒུད་ཕྱིན་པ་རེད་དེ། དེ་འདྲའི་གི་དངོས་གནས་གང་ཟེར། ལྷོ་ཝེ་ཏི་ནམ་དང་གང་ཡིན་གོ་བྱང་ཝེ་ཏི་ནམ་དང་དེ་འདྲའི་རྙོག་དྲ་འདི་འདྲའི་གི་དེ་ནས་རླབས་ཆེན་པོ་དེ་འདྲའི་ཡོད་ཀྱང་ནང་ཆོས་དེ་ད་སྤྱིར་བཏང་དུ་ནང་ཆོས་ག་ས་ག་ས་ནས་ཉམས་འགྲོ་གི་རེད་དེ། ཡག་པོ་ལྷག་འདི་ད་དཔེ་ཡིན་ས་རེད་བ། ད་དངོས་གནས་ནང་ཆོས་ལ་ག་རེ་ཟེར་བ་རེད། ནང་ཆོས་ཀྱི་གཡའ་འདྲ་པོ་དེ་མ་སོང་ན་ནང་ཆོས་དཔེ་ནང་པ་ལ་དད་པ་ཆེན་པོ་རེད་འདུག་བ། དེ་ཚོ་བྲིས་ཏེ། དེ་ནས་གང་ཡིན་གོ། དེ་ཁོ་གཞི་རྐང་བཙུགས་ནས། སྤྱིར་བཏང་ཝེ་ཏི་ནམ་གྱི་དེ་ཅི་ཡིན་གོ། གཞུང་འདི་དམར་ཤོག་ནས་ཡིན་ཟེར་གྱི་ས་རེད་དེ། ཡིན་ན་ཡང་ཟེར་གྱི་འདུག་ཝེ་ཏི་ནམ་གྱི་དེ་དཔོན་པོ་ཆེན་པོ་མང་པོ་རྡོ་རྗེ་གདན་ལ་ལོ་ལྟར་འགྲོ་དགོས་ཟེར། ཁོ་རང་རྐང་བཙུགས་ནས། དེ་ནས་ད་ང་ཚོ་བོད་ཀྱི་བོད་བརྒྱུད་ནང་བསྟན་དུ་ད་ལོ་ག་ཚོད་ཕྱིན་ཡོད་ན། 10་ཙམ། 20་ཙམ། ག་ཚོད་ཕྱིན་ཡོད་ན། 30་ཙམ་ཕྱིན་པ་མིན་འགྲོ། གསར་པ་འདྲ་ཞིག་ཟེར་བ་རེད་བ། ཕོན་ཆེན་པོ་བྱས་ནས། སྤྱིར་བཏང་རྡོ་རྗེ་ཐེག་པའི་གི་ཆོས་སྔགས་ཀྱི་ཆོས་ཀྱི་སྔན་མ་ནས་ཡོད་ད་ཡོད་ས་རེད་གོ། དེ་ཚོ་ལ། སྤྱིར་བཏང་ཀམ་པོ་ཌི་ཡ་དེ་ཚོ་ལ་ཀྱེ་རྡོ་རྗེ་གི་ཉམས་ལེན་བྱེད་མཁན་ས་ལོ་སྟོང་ཕྲག་གི་སྔོན་ནས་ཡོད་ས་རེད། ད་དེ་འདྲ་དེ་འདྲ་བྱས་ན་ང་རང་ཚོ་ཉམས་ལེན་བྱས་ན་ཡོད་ད་ཡོད་ས་རེད། ད་གང་ཅི་བོད་བརྒྱུད་ནང་བསྟན་འདི་ད་གསར་པ་འདྲ་ཅིག་རེད། ད་དེང་སང་ང་ཚོ་བོད་པའི་ད་བླ་མ་ཚོ་སྤྲུལ་སྐུ་གྲྭ་པ་མཁན་པོ་དེ་ནས་སྔར་མིང་དང་མཚན་ནས་གོ་མ་མྱོང་ཆོག་དེ་འདྲས་དང་། དེ་ནས་ད་དེ་འདྲས་མང་པོ། ད་དེ་ཚོ་གང་ག་ཡང་སྡུག་ཅག་འདུག་ལབ་མཁན་མེད་འོ་ཡང་། ད་དེ་ཚོ་ནང་དེ་ལ་ཆོས་སྨྲ་བ་པོ་དངོས་གནས་དགེ་སྦྱོང་འདུལ་བ་འཛིན་པ་ཟེར་བ་རེད། ཡང་ན་ནི་སྔགས་པ་ཉམས་ལེན་པ་ཟེར་བ་ད་དེ་འདྲས་མང་པོ་ཡོད་ས་རེད། ད་ཡིན་ན་ཡང་དེ་ཚོའི་ནང་དེ་ན་ཁྱད་མཚར་པོ་བྱེད་མཁན་དེ་འདྲས་མང་པོ་ཡོད་ས་རེད་བ། ད་དེའི་ནང་དེ་ན་ད་དེ་ཚོ་ད་སྐད་ཆ་ཁག་ཁག་རེད། ད་དེ་ཚོ་ད་ཡོང་ཡོང་ཁ་རེད་བ། མི་ཁོ་ར་འཛམ་བུ་གླིང་ལུགས་སྲོལ་རེད་ཁོ་རང་། དེ་ད་ཡོང་ཡོང་ཁ་རེད། ད་རུང་ཡིན་ན་ཡོང་བསྡད་ཀྱི་རེད། དེ་ངས་ལབ་གི་ཡོད་མ་རེད་ད། ངས་ག་རེ་ལབ་གི་ཡོད་རེད་ཟེར་ན། ང་ཚོ་བོད་པའི་མི་གི་བོད་བརྒྱུད་དེ་ང་ཚོ་ག་རེ་ཟེར་བ་རེད། ད་ལྟ་འདི་བླ་མ་སྤྲུལ་སྐུ་མཁན་པོ་ངོ་ཤེས་ལ་ལ་མ་ཤེས་ལ་ལ་ཡིན་ལ་ལ་མིན་ལ་ལ། སྦྱིན་པ་འཁྲབ་ཀྱི་ཡོད་ཡིན་ན་ག་རེ་ཡིན་ན། གང་ཟག་དེ་ཚོར་ཟེར་གི་མེད་ད་ངས། ང་ཚོ་ཏོག་ཙམ་ཅིག་དངོས་གནས་ད་ག་རེ་ཟེར་དགོས་རེད། རྣམ་དག་ཟེར་དགོས་རེད་བ། ང་རང་ཚོ་ནང་ལ་ཡ་ཏོག་ཙམ་ཅིག་མཁྱེན་རྒྱ་ཡོད་མཁན་ཟེར་དགོས་རེད། དེ་ནས་ང་ཚོའི་ནང་ལ་ཡང་ད་བརྩི་མཐོང་ཡོད་མཁན་དེ་ཚོ་གི་ཡང་ཟེར་བ་རེད། སྤྱིར་བཏང་ང་ཚོ་བོད་པའི་བསམ་བློ་བཏང་སྟངས་ཅིག་ག་རེ་འདུག་ཟེར་ན། ནང་ཆོས་ལ་སླེབས་ཚར་དུས་ང་ཚོ་བོད་པ་ལས་ལྷག་ཙམ་མེད་ཟེར་ནས་ཨོ་ཐོ་རི་ཊི་འདྲ་པོ་དེ་མར་ལྷབ་དགོས་སྣང་འདྲ་ཅིག་ཤར། ཁོ་ཚོ་གང་ཧ་གོ་གི་མ་རེད་ཟེར། ཕྱག་འཚལ་སྟངས་ཡན་ཆད་ནས་ཅིག་ལྷབ། མཆོད་པ་བཤམས་སྟངས་ཡན་ཆད་ཟེར་བ་རེད་ད། ཅིག་ཕ་དེ་ཅིག་ལྷབ་འདྲ་ཅིག་དེ་ལྷབ་ཉེན་འདྲ་ཅིག་སྤྲོ་ནས། ང་ཚོ་ད་ང་ཚོ་ནང་ཆོས་ཟེར་དེ་དེ་ནི་ང་ཚོ་ན་བོད་པ་དེ་དྲག་གི་རེད་བསམ་པའི་འདུ་ཤེས་ཅིག་འདུག་ང་ཚོ་ལ། ཁོ་ཚོ་གང་ཤེས་ཀྱི་མ་རེད། ད་རུང་དེའི་སྟེང་དེ་ལ་གལ་སྲིད་ཁོ་ཚོས་ཚོད་བཤད་ན་ཁོ་ཐེག་པ་ཆུང་བ་དང་ཅི་ཅིག་ཟེར་ནས་དེ་འདྲའི་གི་བརྙས་བཅོས་ཅིག་ཡང་ཕར་བཏང་། ད་དེ་ང་ནི་ངོ་འདྲ་ཚ་ངོ་ད་དེ་ཚོས་གང་བྱེད་དགོས་ད་དེ་འདྲའི། དེ་ནས་ད་ང་ཚོ་ཅིག་ཚོགས་པ་འདྲ་ཚོགས་ཡ་བསང་འདྲ་དང་གསེར་སྐྱེམས་འདྲ་དང་དེ་ནས་གསུང་དུས་ད་ཡ་འགྲིག་འདྲ་པ་དེ་ཚོ་བྱས་ཏེ་ཡང་སྤྱི་ཚོགས་དགའ་པོ་བྱེད་ཀྱི་འདུག་བ། དེ་ལ་དེ་གི་དབང་གིས་དེ་ནས་ང་ཚོ་རྩ་ལ་ཡོང་མཁན་ཡང་ད་ཅིག་མི་ཉུང་བ་རེད། ང་ཚོ་རྩ་ལ་ཡོང་མཁན་ད་དེ་ཚོ་དང་དེ་ཚོ་གི་རྐྱེན་བྱས་ནས་མིན་འགྲོ། རང་གིས་རང་ལ་ཅིག་སྤོབས་པ་འདྲ་ཅིག་ཡང་རྙེད་ནས་ད་དངོས་གནས་ནང་ཆོས་དེ་ང་ཚོ་བོད་པ་ལ་ཡོད། དེ་འདྲའི་འདུ་ཤེས་ཅིག་ཆེ་ཆུང་མེད་པ་ཅིག་ཡོང་བསྡད་ཡོད་ས་རེད། ང་ཚོ་ཐམས་ཅད་ལ། དེ་དཔེ་གཟབ་གཟབ་བྱེད་དགོས་ཀྱི་རེད་འདུག་ད་དེ་ཞབས་འདྲེན་ལ་ཞབས་འདྲེན། སྔོ་ལུད་རྒྱལ་མཚན་ནམ་མཁའ་ལ་ངོ་མ་དེ་འཆར་གྱི་འདུག་དེ་ཝེ་ཏི་ནམ་ནང་ལ་གྲྭ་པ་མཁན་པོ་བཙུན་མ་ཧ་ཅང་གི་ཐེག་པ་ཆེན་པོ་གི་གང་ཟག་མདོ་དེ་ཚོ་ལ་ཡང་བྱང་ཞིང་ཆུབ་པ། དེ་ནས་བྱང་ཞིང་ཆུབ་པ་ཁོ་རང་ག་རེ་ཟེར། ང་ཚོ་འདྲ་ད་མཁན་པོ་འདྲ་འདྲ་པོ་དེ་འདྲའི་དཔེ་ཆ་ལྟ་མྱོང་མཁན་མང་པོ་ཡོད་དེ། ཡང་སྒོམ་ཉམས་ལེན་བྱེད་མཁན་དཔེ་དཀོན་པོ་རེད་ང་ཚོ། ཁོང་ཚོ་དཔེ་དངོས་གནས་ལོ་མང་པོ་སྒོམ་ཉམས་ལེན་བྱེད་ཆོག་དེ་འདྲའི་མང་པོ་འདུག་ཁོང་ཚོ། དཔེར་ན། འོད་དཔག་མེད་ཀྱི་མདོ་ཟེར་མཁན་འདྲ་དང་། དེ་ནས་གང་ཟག་དམ་ཆོས་པདྨ་དཀར་པོ་ཟེར་མཁན་འདྲ་པོ་དེ་ཚོ་ཉམས་ལེན་བྱེད་མཁན་ཀློག་པ་ཙམ་གྱིས་མ་རེད་གོ། དེ་ནས་ད་ དེ་ནི་ཐེག་པ་ཆེན་པོའི་ཆོས་དེ་རྩ་ཆེན་པོ་རེད་བ། དེ་ཚོ་ལ་དེ་ནི་ཉི་མ་རེ་རེ་ཅིག་ཉམས་ལེན་བྱས་པ་ཡིན་ན་དེ་གི་ཏན་ཏན་ཡ་ཡོད་ཅིག་ཏུ་ཡོད་ཀྱི་རེད་བ། ལུས་ཡོད་ཡོད་དེ་ང་རང་ཚོ་ཡོད་ཟེར་དེ་ག་ཕ། དེ་ཡིན་དུས་གང་ན་ད་ང་ཚོ་དེའི་ཚེ་གོང་དུ་ཟེར་འགྲོ། ང་ཚོ་གི་ཨེ་ཊི་ཊུཌ་ཟེར་དེ་ཨིན་ཇི་སྐད་ལ་མ་སོང་ན་ཨེ་ཊི་ཊུཌ། ང་ཚོ་གི་བསམ་བློ་གི་འཁྱེར་སོ་ཟེར་བ་རེད། ལུས་པོ་གི་རྣམ་འགྱུར་སྟོན་སྟངས་འདྲ་པོ་དེ། ཁྱེད་ཚོས་གང་ཧ་གོ་མ་སོང་། ད་ནང་ཆོས་དེ་དེ་ནི་ང་ཚོ་བོད་པའི་ད་ཧ་གོ་གི་ཡོད་རེད། ཨེ་འདྲ་ཨེ་འདྲ་བྱེད་དགོས་རེད། ཕར་སློབ་སྟོན་འདྲ་གནང་ག་བྱས། ད་དེ་འདྲ་ཧ་ནི་ད་དེ་ད་ཅིག་ག་ཞིག་ཅིག་ལ་གབ་འགྲོ་ཉེན་འདྲ་འགྲོ་འགྲོ་མཚམས་མཚམས་དེ་འདྲ་མཐོང་ཡོང་དུས་ག་ན། དེ་ཡིན་དུས་ག་ན་དངོས་གནས་གཟབ་གཟབ་བྱེད་དགོས་ཡ་ཞེ་པོ་ཅིག་འདུག་ད་དེ། ཁོ་རྒྱུན་པ་འཁྲབ་མཁན་འདྲ་ན་ད་ཅིག་ག་རྫུན་བཤད་མཁན་འདི་ད་སྔ་མ་ནས་ཡོད་པ་རེད། ད་དེ་ད་ད་རུང་ཡིན་ན་མུ་མཐུད་ནས་ཡོང་བསྡད་རེད། དེ་ད་ཁོ་རང་ཚོ་གི་ཡང་ཏོག་ཙམ་ཕྱིན་ཧ་གོ་གི་རེད། དེ་མི་རེད། ང་ཚོ་ལས་ད་ཁོ་ཚོ་མ་སྤྱང་མ་གྲུང་ན་ཡང་ང་ཚོ་ལས་ལྐུགས་གི་མ་རེད། ལྐུགས་པ་མ་རེད་ཁོ་ཚོ། དངོས་གནས་ཝེ་ཏི་ནམ་རྒྱལ་ཁབ་དཔེ་མ་སྲིད་པའི་གང་ས་ཅི་ཐད་ནས་དཔེ་ངར་མ་རེད། ངར་མ། སོག་པོ་དང་རྒྱ་ནག་དང་ཨ་མེ་རི་ཀ་དང་ཕ་རན་སི་དེ་ཚོ་སྟོབས་ཆེན་རྒྱལ་ཁབ་ཐམས་ཅད་ཕམ་ཐུབ་མཁན་གྱི་རྒྱལ་ཁབ་རེད་བ། ད་ཁོ་ཚོ། དེ་ངས་ག་རེ་ལབ་དགོས་རེད་ཟེར། ང་ཚོ་ཏོག་ཙམ་དེ་བླ་མ་རེད་ཟེར་དགོས་རེད། ད་སྤྲུལ་སྐུ་ཟེར་དགོས་རེད། མཁན་པོ་ཟེར་དགོས་རེད། དེ་བོད་རིགས་ཅིག་ཡོད་རེད། ཏོག་ཙམ་ཧ་གོ་གི་ཡོད། གོ་མཁན་ཡིན་མདོག་མདོག་དེ་ཚོ་གི་ཡང་ཨེ་ཊི་ཊུཌ། ཨིན་ཇི་སྐད་ལ་ཨེ་ཊི་ཊུཌ་ཟེར་གི། ད་དེ་ཅི་རྣམ་འགྱུར་སྟོན་སྟངས་འདྲ་པོ་དེ། ཕར་ལྷང་མཁན་ང་ཚོ་ད་ཅི་ག་རེ་ཟེར། ཡོངས་རྫོགས་ང་ཚོ་ཧ་གོ་གི་ཡོད། དེ་འདྲས་ཅིག་འདུག་ད་དེ་ག་འདྲས་འདྲ་བྱེད་དགོས་ཀྱི་ཡོད་ནི། དེ་ལབ་དགོས་དྲན་སོང་ཅིག་ང་གཉིས་ཁ་སང་སྐད་ཆ་བཤད་ཚར་ནས།